དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་པདྨ་ལྡན་མཆོག་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་ནས། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ཞེས་ཀྱི་ཕྱག་སྔོན་དུ་བཏང་ནས། ནས་ཐོག་མ་གི་ཆ་ལ་ཡ་དེ་ཐུང་གློག་བརྙན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། དེ་ནས་གུས་པ་རང་ཉིད་ཀྱི་ནི་ངོ་སྤྲོད་མདོར་བསྡུས་ཅིག་ནི་ཞུ་ན་བསམ་དྲན་བྱུང་། དེ་ཡང་དེ་ནས་ད་ཐོག་མར་དེ་ནས་ང་རང་གི་མིང་འདི་ལ་ཡ་དེ་ནས་བསོད་ནམས་ཕུན་ཚོགས་ཟེར་གྱི་ཡོད་རེད་ལ། དེ་ནས་ད་ང་རང་ཨ་ནི་ད་ལྟ་འདྲ་བོ་ཡིན་ན། རྒྱ་གར་འཕགས་པ་ཡུལ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཆོས་འཁོར་ཐོག་མར་གནང་ས་གི་ཨ་ནི་གནས་རྩ་ཆེན་ཡུལ་ཝཱ་ར་ཎ་སི་ཡི་ཨ་ནི་ཡ་གལ་ད་ཉེ་འགྲམ་དུ་དེ་ནས་བཛྲ་བི་དྱ་གཙུག་ལག་སློབ་གཉེར་ཁང་ཞེས་པའི་ནང་ལ་ཡ་དེ་ནས་བསླབ་པ་སློབ་གཉེར་དེ་ནས་བྱེད་བཞིན་པ་ཡིན་ཞུ་ཡ་ཡིན། དེ་ནས་ད་དམིགས་བསལ་གྱི་དེ་ནས་ད་དུས་ཐུང་གློག་བརྙན་གྱི་ཐོག་ལ་ཡ་དེ་ནས་ཞུ་ཡ་ཅིག་གང་ཡང་མེད་ལ། ཨ་ནི་ཞུ་ཕོད་པའི་གི་ཡོན་ཏན་དང་སྤོབས་པ་ཡང་སྐྱེ་གི་མི་འདུག་ལ། ཡིན་ནའང་དེ་ནས་ང་རང་གི་དེ་ནས་གྲོགས་པོ་ཅིག་གིས་ཡ་དེ་ནས་ལན་འགའ་ཤས་ཅིག་དེ་ནས་སྐུལ་མ་གནང་བ་བཞིན་དུ་དེ་ནས་དེ་རིང་ཚིག་ཁ་ཤས་ཅིག་དེ་ནས་མ་ཞུས་ཀ་མེད་ཆགས་སོང་ཞུ་ཡ་ཡིན། ཨ་ནི་འདི་ཡིན་དུས་སྐབས་སུ་དེ་ནས་ད་ང་རང་ལ་ཡོན་ཏན་མེད་ཀྱང་དེ་ནས་སྤྱིར་བཏང་གི་ད་ཚང་མ་ལ་ཕན་པའི་གི་ཟེར་ན་ཡང་མ་རེད། དེ་འདྲའི་གི་གཏམ་ཁ་ཤས་ཅིག་ཞུ་དགོས་ཟེར་དྲན་བྱུང་། ཡིན་ནའང་དེ་ནས་ངས་ཞུས་པ་དེ་གི་དེ་ནས་ད་སྐྱེས་བུ་རླབས་ཆེན་ཨ་ནི་ད་སྐྱེས་བུ་དམ་པ་གང་ན་སུ་བཞུགས་པ་དེ་ཚོ་དང་དེ་ག་ནང་བཞིན་གྱི་དེ་ནས་བྱང་ཆུབ་སེམས་དཔའི་གི་རྣམ་སྤྲུལ་ལ་སོགས་པ་ལ་ཡ་དེ་ནས་ཞུ་ཡ་རུང་གི་མ་རེད་ལ་ཞུ་ཡ་ཕོད་ཀྱི་མ་རེད། ཡིན་ནའང་དེ་ནས་ངས་ཞུས་པ་དེ། དེ་ནས་བདག་དང་བདག་འདྲ་བའི་ཨ་ནི་བློ་དམན་པ་སྐྱེས་བུ་དམན་པ་དེ་ཚོ་ལ་ཨ་ནི་ཏོག་ཙམ་ཅིག་ཕན་ཨ་ཡོང་ན་བསམ་ནས་དེ་ནས་དེ་རིང་གློག་བརྙན་དུས་ཐུང་གློག་བརྙན་གྱི་ཐོག་ལ་ཡ་དེ་ནས་གུས་པ་རང་ཉིད་ཀྱི་ངོས་ནས་དེ་ནས་སྤྱིར་བཏང་གི་ཤ་ཡི་ཉེས་དམིགས་ཟེར་ན་མ་རེད། སྤྱིར་བཏང་གི་ང་རང་ཚོའི་གི་དེ་ནས་དམར་ཟས་ལོངས་སུ་སྤྱོད་དུ་མི་རུང་བའི་སྐོར་ལ་ཡ་དེ་ནས། སྡེ་ཚན་གསུམ་གྱི་ཐོག་ལ་ཡང་དེ་ནས་གློག་བརྙན་དུས་ཐུང་གློག་བརྙན་གསུམ་གྱི་ཐོག་ལ་དེ་འདྲའི་ཅིག་དེ་ནས་ཞུ་དགོས་དྲན་བྱུང་། དེ་ཡང་དེ་ནས་རིང་པོ་དེ་ནས་བཤད་ན་དེ་ནས་དེ་ལ་ཡ་དེ་ནས་ཁ་ཤས་ལ་ཨ་ནི་སྙན་གསན་མ་ཐུབ་པའི་དཀའ་ངལ་དང་དུས་ཚོད་མ་འདང་པའི་དཀའ་ངལ་མང་པོ་བྱུང་གི་འདུག་དེ་ཡིན་དུས་སྐབས་སུ་དེ་ནས་དུས་ཐུང་གློག་བརྙན་སྐར་མ་10་རེ་15་རེ་བྱས་པ་དེ་ནས་སྡེ་ཚན་གསུམ་དེ་དབྱིན་ཇི་སྐད་ལ་སོང་ན་མ་སོང་ན་དེ་ནས་པར་ཟེར་གྱི་འདུག་པར་གསུམ་ཟེར་གྱི་ཐོག་ལ་དེ་འདྲའི་ཅིག་དེ་ནས་བཤད་ན་ཨ་ནི་ཚང་མ་ལ་ཡང་དེ་ནས་སྙན་གསན་མ་ཐུབ་པའི་གི་དུས་ཚོད་དཀའ་ངལ་ལས་ཡོང་གི་ཡོད་ས་མ་རེད། དེ་འདྲའི་ཅིག་དྲན་པའི་ཐོག་ལ་དེ་ནས་དེ་འདྲའི་ཅིག་ཞུ་ཡས་ཀྱི་གྲ་སྒྲིག་བྱས་པ་ཡིན། ཨ་ནི་གཉིས་པ་ནི་དེ་ནས་ད་ང་རང་ད་དམར་ཟས་ཀྱི་སྐོར་ལ་དེ་བཤད་དགོས་པའི་རྒྱུ་མཚན་གཅིག་ག་རེ་རེད་ཟེར་ན། དེ་ནས་གུས་པ་རང་ཉིད་ཀྱང་དེ་ནས་ད་དམར་ཟས་དེ་ལོངས་སུ་མ་སྤྱད་ནས་སྤྱིར་བཏང་གི་དམར་ཟས་དེ་ཕར་སྤངས་ནས་དེ་ནས་ལོ་བཅུ་ཕྲག་ལྷག་ཅིག་དེ་འདྲ་ཆགས་པ་རེད། དེ་ཡིན་དུས་སྐབས་སུ་དེ་ནས་དམར་ཟས་དེ་ད་སྐོར་ལ་བཤད་ན་དེ་ནས་ཕན་པ་ཅིག་ཅུང་ཟད་ཙམ་ཅིག་ཨ་ཡོང་ན་བསམ་ནས་དེ་འདྲའི་ཅིག་ནི་ཀུན་སློང་ཅིག་ཁྱེར་ནས་བཤད་ཀྱི་ཡོད་ཞུ་ཡིན། འདི་ཡང་དེ་ནས་སྤྱིར་བཏང་གི་དེ་ནས་བཤད་དགོས་པའི་རྒྱུ་མཚན་དེ་ནི་ང་རང་ཚོ་ནང་པ་ཡིན་པ་རེད། ནང་པ་ཡིན་པའི་གི་ཆ་ནས་ཡིན་ན་དེ་ནས་དམར་ཟས་དེ་ནི་ཟ་ཆོག་མི་ཆོག་ཟེར་འདི་ལ་བརྩིས་ན་དེ་ནས་རྩ་བ་ཉིད་ནས་ནི་ང་རང་ཚོ་ཡི་ནང་པའི་གི་ལྟ་བ་གི་རྒྱབ་འགལ་དང་དེ་ནས་ལྟ་བ་དང་མི་མཐུན་པ་ནང་པའི་གི་ནི་དེ་བསླབ་པ་དང་བསླབ་བྱ་དང་མ་མཐུན་པ་ཅིག་དེ་འདྲའི་ཆགས་ཡོང་གི་འདུག་ལ། དེ་ནས་ང་རང་ཚོའི་ནང་པ་ཡིན་པའི་གི་ཆ་ནས་དེ་ནས་དམར་ཟས་ཟེར་དེ་ལོངས་སུ་སྤྱོད་དུ་མི་རུང་བ་མཐའ་གཅིག་ཏུ་དེ་འདྲའི་སྒྲུབ་ཐུབ་ན་དེ་ནས་བདག་དང་གཞན་གཉིས་ཀ་ལ་ཕན་པ་དང་ཨ་ནི་ཚེ་འདི་ཕྱི་གཉིས་ཀ་ལ་ཕན་པ་དེ་འདྲའི་ཅིག་ཨ་ནི་ཡོང་ས་རེད་བསམ་ནས་དེ་འདྲའི་ཅིག་གི་ཀུན་སློང་ཅིག་ཁྱེར་ནས་དེ་འདྲའི་ཅིག་ཞུ་ཡ་ཡིན། འདི་ཡང་དེ་ནས་ཐོག་མ་དེ་ནས་ང་རང་ཚོས་མཁྱེན་དགོས་པ་དེ་ག་རེ་རེད་ཟེར་ན་དམར་ཟས་ཟེར་དེ་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད། ཨ་ནི་དམར་ཟས་ཟེར་ཡ་དེ་ནི་དེ་ནས་ང་རང་ཚོ་གི་ངོས་བཟུང་ཡ་དེ་ག་རེ་ལ་བཟུང་དགོས་རེད་ཟེར་ན་ཤ་ཁྲག་རུས་གསུམ་གྱི་ཟས་ཅིག་ལ་ཡ་ནས་དམར་ཟས་དེ་འདྲ་ཅིག་ངོས་བཟུང་དགོས་ཀྱི་ཡོད་རེད། ད་དམར་ཟས་ཤ་ཁྲག་རུས་གསུམ་ཟེར་དེ་སྐབས་སུ་དེ་ནས་ཤ་དང་ཁྲག་གི་ཟས་རུས་གསུམ་གྱི་ཟས་དེ་ནི་དེ་ནས་ང་རང་ཚོ་གི་སེམས་ཅན་གྱི་སྲོག་མ་འགྲོ་བ་ཅིག་དུད་འགྲོ་སེམས་ཅན་གང་ཡང་རུང་བ་ཅིག་གི་སྲོག་མ་འགྲོ་བ་ཅིག་ལས་དེ་ནས་འབྱུང་གི་ཡོད་རེད་ཟེར་ན་འབྱུང་གི་ཡོད་མ་རེད། སྤྱིར་བཏང་གི་དེ་ནས་ད་ང་རང་ཚོའི་ནི་རྒན་གཞོན་རྣམ་པ་གིས་མ་མཁྱེན་པ་ཡོད་མ་རེད། དེ་ཡིན་ནའང་ཨ་ནི་དེང་སང་གི་སྤུ་གུ་དེ་ཚོ་ཨ་ནི་ད་ན་ཆུང་དེ་ཚོ་ཡིན་ན་ནི་དམར་ཟས་ལ་ངོས་འཛིན་ཐུབ་ཡང་དེ་ནི་དཀའ་ལས་ཅིག་དེ་འདྲའི་ཆགས་ཀྱི་འདུག་བསམ་བསམ་གྱི་དེ་འདྲའི་ཅིག་ཚོར་བ་ཅིག་ཨ་ནི་བྱུང་མྱོང་ཡོད་ཞུ་ཡ་ཡིན། ཨ་ནི་དེ་འདྲའི་བྱུང་དགོས་པའི་གི་རྒྱུ་མཚན་དང་། དེ་ནས་ཁུངས་མདོར་བསྡུས་ཙམ་ཅིག་ཞུ་ན། དེ་ནས་ད་ལོ་ཁ་ཤས་ཀྱི་སྔོན་ལ་ཡ་དེ་ནས་ད་ང་རང་འདྲ་བོ་ཞིག་ཟེར་མ་རེད། སྤྱིར་བཏང་གི་དེ་ནས་ད་སྡེ་ཚན་གཅིག་དེ་འདྲའི་གི་དེ་ནས་དམར་ཟས་སྤང་དགོས་པའི་སྐོར་ལ་སྤང་དགོས་པའི་གི་ནི་སྐོར་ལ་ཡ་དེ་ནས་གོ་བརྡ་སྤེལ་མཁན་གྱི་ཆེད་དུ་དེ་ནས་སྡེ་ཚན་གཅིག་གཞི་འཛུགས་བྱས་ནས། དེ་ནས་ང་ཚོ་སློབ་གྲྭ་ཁ་ཤས་ཅིག་ནང་ལ་དེ་འདྲའི་ཅིག་འགྲོ་ནས། དེ་ནས་སློབ་གྲྭ་དེ་ཚོ་ནང་ལ་དེ་ནས་སྤུ་གུ་ད་ལྟ་ན་གཞོན་ལོ་ཆུང་ཆུང་ཡིན་དུས་སྐབས་སུ་དེ་ནས་ཁོང་ལ་དྲི་བ་དེ་འདྲ་ཅིག་བཀོད་པ་རེད། ཨ་ནི་ད་ཁྱོད་ཚོ་གིས་ཁྱེད་རྣམ་པ་གིས་ཤ་ཟ་གི་ཡོད་པས་ཟེར། དེ་ནས་ཁ་ཤས་ཅིག་གིས་དེ་ནས་ཤ་ཟ་གི་ཡོད་ཟེར། དེ་ནས་སྤུ་གུ་ཆུང་ཆུང་ཡིན་དུས་སྐབས་སུ་དེ་ནས་དམར་ཟས་ལོངས་སུ་མ་སྤྱོད་མཁན་ཤ་མ་ཟ་མཁན་དེ་དཔེ་ཉུང་ཉུང་རེད་འདུག་ཡིན་ནའང་དེ་ནས་དེ་མང་ཆེ་བ་དེ་ནི་དེ་ལྟར་ཤ་ཟ་མཁན་དེ་ལ་ཆགས་ཀྱི་འདུག་ཨ་ནི་ད་འགྲིག་གི་འདུག་ཟེར། དེ་ནས་ཁྱེད་ཚོ་གིས་ཤ་ཟ་གི་ཡོད་པ་རེད་འདུག་ཨ་ནི་ཤ་དེ་ག་བ་ནས་ཁྱེར་ཡོང་གི་འདུག་ཟེར་དྲིས་ཡོང་དུས་སྐབས་སུ། ཨོ་ཤ་དེ་ད་གྲང་གློག་ནང་ནས་ཁྱེར་ཡོང་གི་འདུག་ཟེར་གྱི་འདུག་ད་དེ་ཡིན་དུས་སྐབས་སུ་ང་རང་ཚོ་གིས་མཁྱེན་དགོས་པ་དེ་ག་རེ་རེད་ཟེར་ན། ཨ་ནི་ད་ནང་ལ་ཡིན་ན་ཡང་འདྲ། ཕ་མ་དེ་ཚོ་གིས་ཤ་དེ་ཨ་ནི་ཤ་ཁང་ནས་ཁྱེར་བ་ཡིན་པ་ཧ་མ་གོ། སྤུ་གུ་དེ་ཚོ་གི་བསམ་བློ་ལ་ཡ་ང་ནི་ང་རང་ཚོ་གི་སྔོ་ཚོད་དང་དབྱེ་བ་མེད་པ་ཁྱད་པར་མེད་པ་ཅིག་དེ་འདྲའི་ཅིག་གི་ཨ་ནི་ཚོར་སྣང་ཅིག་དེ་འདྲའི་བྱུང་ཡོད་ཀྱི་ཡོད་ས་རེད། དེ་ཡིན་དུས་སྐབས་སུ་ཨ་ནི་ང་རང་ཚོ་གི་ཤ་འབྱུང་ས་དེ་ཨ་ནི་གྲང་གློག་ནང་ནས་མ་རེད། ཨ་ནི་སེམས་ཅན་གྱི་སྲོག་འཕྲོག་ནས་དེ་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་བ་དེ། དེ་ནི་ང་རང་ཚོ་གི་དེ་རྒན་ཤོས་དེ་ཚོ་གིས་མ་མཁྱེན་པ་དེ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའང་དེ་ནས་དེ་ཚོ་དེ་ནི་ང་རང་ཚོ་རྒན་ཤོས་དེ་ཚོ་གིས་ཡིན་ནའང་དེ་ནས་ན་གཞོན་ལོ་ཆུང་བ་དེ་ཚོ་ལ་ཡ་དེ་ནས་དམར་ཟས་ཟེར་ཡ་དེ་སེམས་ཅན་གྱི་སྲོག་འཕྲོག་པ་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་ཡ་དེ་དེ་འདྲའི་མཁྱེན་དགོས་པ་དེ་གསུང་དགོས་པ་དང་། དེ་ནས་གོ་བརྡ་སྤེལ་དགོས་པ་དེ་ནི་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དེ་ནས་ད་སྤྱིར་བཏང་གི་ངའི་དེ་རིང་གི་དོན་ཚན་ངོ་མ་བརྗོད་བྱ་ངོ་མ་དེ་ཡ་དེ་ནི་ག་རེ་སྐོར་ལ་ཞུ་ཡ་ཡིན་ཟེར་ན། དེ་ནས་ང་རང་ཚོ་གི་དམར་ཟས་དེ་ལོངས་སུ་སྤྱོད་པ་ཡིན་ན། དེ་ནས་ང་རང་ཚོ་གི་དེ་ནི་སྐྱབས་འགྲོ་གི་སྡོམ་པ་དང་དེ་ནི་འགལ་གྱི་ཡོད་པའི་སྐོར་ལ་ཅིག་དེ་ནས་མདོར་བསྡུས་ཙམ་ཅིག་དེ་འདྲའི་བཤད་དགོས་དྲན་སོང་ཞུ་ཡ་ཡིན། དེ་ཡང་སྤྱིར་བཏང་གི་དེ་ནས་ང་རང་ཚོ་དེ་ནས་ནང་པ་ཡིན་མིན་ཟེར་ཡ་གི་ས་མཚམས་དེ་ཡ་དེ་ནས་ག་རེ་ལ་བཞག་གི་ཡོད་རེད་ཟེར་ན། ཨ་ནི་སྐྱབས་འགྲོ་དེ་ང་རང་ཚོ་གི་ཁས་ལེན་མི་ལེན་གྱི་ཐོག་ལ་བཞག་གི་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་སྐབས་སུ་སྤྱིར་བཏང་གི་དེ་ལ་དེ་སྐྱབས་འགྲོ་གི་སྐབས་ལ་ཡང་དེ་ནས་ཐུན་མོང་གི་བསླབ་བྱ་དང་དེ་ནས་ད་རྣམ་པ་གསུམ་ཟེར་བ་ཁོ། དོར་བྱ་དང་བླང་བྱ་དེ་ནས་ཐུན་མོང་གི་བསླབ་བྱ་ཟེར་དེ་འདྲ་ཅིག་ཡོད་དུས་སྐབས་སུ། འདི་ཅི་ང་རང་ཚོ་གི་དེ་ནས་སྐྱབས་འགྲོ་ལ་ཡང་ནི་སངས་རྒྱས་ལ་སྐྱབས་སུ་སོང་བས་དེ་ནས་འཇིག་རྟེན་ལྷ་ལ་ཕྱག་མི་འཚལ་ཟེར་དེ་ང་རང་ཚོ་གི་དོར་བྱ་རེད་བ། དེ་ག་ནང་བཞིན་གྱི་དེ་ནས་ཆོས་ལ་སྐྱབས་སུ་སོང་བས་སེམས་ཅན་གཞན་ལ་གནོད་མི་བྱ་ཟེར། དེ་ག་ནང་བཞིན་གྱི་དེ་ནས་སྐྱབས་འགྲོ་གི་ཨ་ནི་བསླབ་ཚིགས་གསུམ་པ་ལ་ཡ་དེ་ནས་དགེ་འདུན་ལ་སྐྱབས་སུ་སོང་བས་གྲོགས་མུ་སྟེགས་ཅན་དང་འགྲོགས་མི་བྱ་ཟེར། ད་དེ་འདྲ་ཡིན་དུས་སྐབས་སུ་ཨ་ནི་བསླབ་ཚིགས་གཉིས་པ་ལ་ཡ་ག་རེ་འདུག་ཟེར་ན། ཆོས་ལ་སྐྱབས་སུ་སོང་བས་དེ་ནས་སེམས་ཅན་གཞན་ལ་གནོད་འཚེ་མི་བྱ་ཟེར། གནོད་འཚེ་མི་བྱེད་ཟེར་གྱི་རོ། དེ་འདི་ཡིན་དུས་སྐབས་སུ་ང་རང་ཚོ་གི་དེ་ནས་དམར་ཟས་ལོངས་སུ་སྤྱོད་པ་ལ་བརྟེན་ནས་དེ་ནས་ང་རང་གི་བསམ་བློ་ལ་ཡིན་ན། ང་རང་གི་དྲན་ཚུལ་ལ་ཡིན་ན། དེ་ནས་ང་རང་ཚོ་གི་སྐྱབས་འགྲོ་གི་སྡོམ་པ་དང་ཡང་བསླབ་བྱ་དང་ཡང་ཨ་ནི་ལྟོས་མི་མཐུན་པ་དེ་འགལ་འགྲོ་གི་འདུག་ཟེར། དེ་ཡིན་དུས་སྐབས་སུ་ང་རང་ཚོ་གི་ཨ་ནི་དམར་ཟས་དེ་ལོངས་སྤྱོད་ཉན་གྱི་མི་འདུག་ཟེར། དེ་ཡང་དེ་ནས་ག་འདྲས་རེད་ཟེར་ན། ད་སྐྱབས་འགྲོ་གི་སྡོམ་པ་དང་འགལ་ཚུལ་དེ་ཡང་ག་འདྲས་རེད་ཟེར་ན། ད་སེམས་ཅན་ལ་གནོད་མི་བྱ་ཟེར་གྱི་འདུག་བ། གནོད་མི་བྱ་ཟེར་དུས་སྐབས་སུ་དེ་ནི་ང་རང་ཚོའི་གྲོགས་པོ་ཟེར་ནའི་མ་རེད། ཁ་ཤས་ཅིག་དེ་ནི་ལུགས་འདི་དང་བློ་ངན་འཛིན་མཁན་ཟེར་ནའི་མ་རེད། ཨ་ནི་ཁ་ཤས་ཅིག་གིས་ཨོ་ད་ངའི་ཤ་ཟ་བ་ལ་བརྟེན་ནས་དམར་ཟས་ལོངས་སུ་སྤྱད་པ་ལ་བརྟེན་ནས་སྐྱབས་འགྲོ་དང་ག་འདྲས་སེ་འགལ་གྱི་ཡོད་ན་ཟེར། ཨ་ནི་སེམས་ཅན་གཞན་ལ་ནི་གནོད་འཚེ་མི་བྱེད་ཟེར་བ་དང་ག་འདྲས་སེ་འགལ་གྱི་ཡོད་ན་ཟེར། དེ་འདྲས་ཅིག་ཐུགས་བསམ་བཞེས་དགོས་ཡ་ནི་བཞེས་སྲིད་པ་རེད། དེ་ཡིན་དུས་སྐབས་སུ་དེ་ནས་ང་རང་ཚོ་གི་མཁྱེན་དགོས་པ་དེ་ག་རེ་རེད་ཟེར་ན། ང་རང་ཚོ་ཨ་ནི་ཤ་ཟ་བ་པོ་དང་ཨ་ནི་ཚོང་བ་པོ་དེ་ག་ནང་བཞིན་གྱི་ཤན་པ་བསད་པ་པོ་གསུམ་གྱི་བར་ལ་ཡ་དེ་འབྲེལ་བ་དེ་ཐད་ཀར་དུ་ཡོད་པ་དེ་ང་རང་ཚོ་གིས་མཁྱེན་དགོས་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་སྐབས་སུ་ཨ་ནི་གནོད་པ་དེ་ནི་ཞོར་ལ། སེམས་ཅན་གཞན་ལ་གནོད་པ་ག་འདྲ་ཡོད་པ་དེ་ཞོར་ལ་ནི་མཁྱེན་ཐུབ་ཀྱི་རེད་ཞུ་ཡིན། དེ་ཡང་དེ་ནས་ང་རང་ཚོ་ཟ་བ་པོ་མེད་པ་འདྲ་པོ་ཡིན་ན་ཨ་ནི་ཚོང་བ་པོ་ཡང་འབྱུང་གི་མ་རེད་ལ། ཚོང་བ་པོ་མེད་པ་ཡིན་ན་དེ་ནི་གསོད་པ་པོ་དེ་ཡང་འབྱུང་གི་ཡོད་མ་རེད། དེའི་དཔེ་གཅིག་གི་ཐོག་ནས་ཞུས་པ་ཡིན་ན། ང་རང་ཚོའི་ཨ་ནི་ཚོང་པ་ཡིན་ན་འདྲ། སུ་ཡིན་ན་ཡང་དམིགས་བསལ་གྱི་ཚོང་པ་ཅིག་ཡིན་པ་འདྲ་པོ་ཡིན་ན། དེ་ནས་ད་ཚོང་བའི་གི་དེ་ནས་ཅ་ལག་མཁོ་སྒྲུབ་གང་བྱས་པ་ཡིན་ནའང་། ཨ་ནི་བཙོང་མ་ཐུབ་པའི་གི་ཅ་ལག་ཅིག་རྩ་བ་ཉིད་ནས་ཨ་ནི་མཁོ་སྒྲུབ་བྱེད་ཀྱི་མ་རེད། ཨ་ནི་མི་མང་པོ་ཅིག་གིས་ཨ་ནི་མཁོ་འདོད་ཡོད་མཁན། ཨ་ནི་དེ་ནི་ཉོ་འགྲོ་མཁན་དེ་འདྲའི་ཅིག་གི་ཅ་ལག་དེ་ང་རང་ཚོའི་ཚོང་པ་ཡིན་ནའང་འདི་ག་འདིའི་ཐོག་ལ་ཨ་ནི་ད་ཉོ་བ་པོ་གི་ཨ་ནི་བསམ་བློ་དང་མཐུན་པའི་གི་སྒོ་ནས་ཅ་ལག་དེ་དེ་འདྲའི་མཁོ་སྒྲུབ་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་ང་རང་ཚོའི་ཤ་ཟ་བ་པོ། ཤ་ཚོང་པ་པོ་དེ་ཡིན་ནའང་དེ་ནས་ཚོང་པ་ཅིག་ཡིན་དུས་སྐབས་སུ་གལ་སྲིད་ཤ་ཟ་མཁན་དེ་མེད་པ། དམར་ཟས་ལོངས་སུ་སྤྱོད་མཁན་དེ་མེད་པ་ཡིན་ན། དེ་ནས་ཤ་གི་ཨ་ནི་ཚོང་ཡ་དེ་ཡང་ཉུང་རུ་ཆགས་ཀྱི་རེད། ཨ་ནི་ཕར་ཤ་འདི་ཞེ་དྲག་ཞེ་དྲག་ཨ་ནི་མང་པོ་ཅིག་ཕར་བཙོང་མ་ཐུབ་ན། དེ་ནས་འདི་དང་མཐུན་པའི་གི་ཨ་ནི་བསད་པ་པོ་ཡང་བསད་ཡ་དེ་ཉུང་རུ་ཉུང་རུ་ཆགས་འགྲོ་གི་རེད། དེ་རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་ཤ་འདི་ཟ་མཁན་མེད་ན་དེ་ནས་བཙོང་ཐུབ་ཀྱི་མ་རེད་ལ། བཙོང་མ་ཐུབ་དུས་སྐབས་སུ་དེ་ནས་ཤ་འདི་འཕྲོ་བརླག་ཤོར་ཕྱིན་འགྲོ་གི་རེད། ཨ་ནི་རུལ་འགྲོ་གི་རེད། དེ་ཡིན་དུས་སྐབས་སུ་ཨ་ནི་ཁེ་བཟང་གང་ཡང་བྱུང་གི་མ་རེད། ཨ་ནི་ཁེ་བཟང་མེད་པ་ཡིན་ན་ཚོང་རྒྱག་གི་མ་རེད། ཨ་ནི་ཤ་ཉོ་ད་ཚོང་པ་གི་ཨ་ནི་མཁོ་འདོད་མེད་པ། དེ་ནི་དེ་འདྲ་ཡིན་དུས་སྐབས་སུ་ཨ་ནི་ཚོང་པ་གི་ཨ་ནི་ད་བསད་པ་པོ་ད་ཤན་པ་དེ་ལ་ཡིན་ན་ཡང་དེ་ནི་མངགས་ཡ་དེ་ཉུང་རུ་ཆགས་ཀྱི་རེད། དེ་ཡིན་དུས་སྐབས་སུ་དེ་ང་རང་ཚོ་གི་འབྲེལ་བ་དེ་ཐད་ཀར་ཡོད་པ་རེད། དེ་ཡིན་དུས་སྐབས་སུ་ང་རང་ཚོའི་གི་དེ་ནས་ཤ་ཟ་བ་ལ་བརྟེན་ནས་སྐྱབས་འགྲོ་གི་སྡོམ་པ་དང་ཡང་ནི་བསླབ་བྱ་དང་ཡང་འགལ་འགྲོ་གི་འདུག་ག་ཟེར་ན་ང་རང་ཚོ་གི་ཤ་ཟ་བ་ལ་བརྟེན་ནས་ཨ་ནི་སེམས་ཅན་གཞན་ལ་འཚེ་བ་དེ་འདྲ་བྱུང་གི་འདུག་དེ་འདྲ་ཞུ་ཞུ་ཡིན། དེ་ག་ནང་བཞིན་གྱི་དེ་ག་ཞིག་མ་ཡིན་པ་དེ་ནས་ང་རང་ཚོ་དམིགས་བསལ་གྱི་ནང་ཆོས་ཀྱི་ཡ་ཧན་ཅིག་ཡིན་ན། དེ་ནས་ད་སྐྱབས་འགྲོ་སེམས་བསྐྱེད་སྐབས་སུ་ཡིན་ན་ཡང་དེ་ནས་ང་རང་ཚོ་གི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ཏེ་གཞུང་གི་ཞུ་མཁན་ལྔ་པོ་ནས་ང་རང་ཚོ་གི་དེ་ཁ་ནས་འདོན་འགྲོ་གི་ཡོད་རེད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར། སྡུག་བསྔལ་མེད་པའི་བདེ་བ་དམ་པ་དང་མི་འབྲལ་བར་གྱུར་ཅིག་ཟེར། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་ཡུན་རིང་དུ་གནས་པར་གྱུར་ཅིག་ཟེར། ང་རང་ཚོ་གི་ཨ་ནི་ཞོགས་ཀས་ནས་དེ་ནས་ད་ཞལ་འདོན་ཡིན་ན་ཡང་འདྲ། ཨ་ནི་ནམ་རྒྱུན་གྱི་ཨ་ནི་ད་ཐུན་གྱི་རིགས་ཡིན་ན་ཡང་འདྲ། ཚང་མ་འདི་མ་འདོན་སྔོན་ལ་ང་རང་ཚོ་ཡི་དེ་ནས་སྐྱབས་འགྲོ་སེམས་བསྐྱེད་དེ་དེ་ནས་འདོན་འགྲོ་གི་ཡོད་རེད། འདོན་དུས་སྐབས་སུ་ང་རང་ཚོ་གི་ཨ་ནི་ཁ་ནས་འདོན་པ་ཙམ་མ་ཡིན་པ་སྙིང་ཐག་པ་ནས་དེ་ནས་བསམ་བློ་གཅིག་དེ་ནས་སྐད་ཅིག་ཙམ་ཅིག་ཡིན་ན་ཡང་དེ་ནས་དེ་འདྲ་ཅིག་གཏོང་ཐུབ་ན། དེ་ནས་ངེས་པར་དུ་ང་རང་ཚོ་གི་དེ་ནས་ཤ་འདི་རྩ་བ་ཉིད་ནས་ཟོས་ཕོད་ཀྱི་མ་རེད་ཟེར་དེ་འདྲའི་དྲན་གྱི་འདུག་ཞུ་ཡིན། དེ་ཡིན་གང་ཡིན་ཟེར་ན་དེ་ནས་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་དེ་ང་རང་ཚོ་གི་ཕར་འདོན་ཡ་འདི་དེ་འདྲའི་འདོན། དེ་ནས་ལག་ལེན་ངོ་མ་ཉམས་སུ་བསྟར་ཡ་ལ་འཐུས་ཤོར་བྱུང་ན། དེ་ནས་ད་དབྱིན་ཇི་སྐད་ད་ཡིན་ན་ཧི་པོ་ཀི་རི་སི་ཟེར་གྱི་འདུག་ང་རང་ཚོ་གི་ཁ་དང་ཨ་ནི་ལག་ལེན་མ་མཐུན་པ་ཅིག་ལ་ཡ་ཧི་པོ་ཀི་རི་སི་ཟེར་དབྱིན་ཇི་སྐད་ལ་དེ་ག་འདྲ་ཟེར་གྱི་འདུག་ཨ་ནི་དེ་འདྲའི་འདྲ་པོ་ཅིག་ཨ་ནི་ཆགས་འགྲོ་གི་འདུག་བསམ་གྱི་འདུག་ང་རང་ཚོ་གི་ཁ་ན་ཡ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་དུས་སྐབས་སུ། དེ་ནས་ང་རང་ཚོ་གི་ཕར་བདེ་བའི་གི་སེམས་ཅན་ད་དུད་འགྲོ་སེམས་ཅན་ཟེར་ན་ཡང་ད་ད་ལྟ་ང་རང་གི་བཤད་དགོས་པ་དེ་གཙོ་བོ་དེ་དུད་འགྲོ་སེམས་ཅན་རེད། དུད་འགྲོ་སེམས་ཅན་འདི་ཚོ་ལ་བདེ་བ་དེ་ཕར་བསྐྲུན་ཐུབ་ཀྱི་མི་འདུག་ང་རང་ཚོ་ཡི་ཁ་ནས་འདོན་པ་ཙམ་ཞིག་གིས་རྩ་བ་ཉིད་ནས་ཕར་ད་བདེ་བ་དེ་བསྐྲུན་མ་ཐུབ་ན། དེ་ནི་ཁ་དང་ལག་པ་མ་མཐུན་པ། ལག་ལེན་དེ་མ་མཐུན་པ་དེ་ནི་ཆགས་འགྲོ་གི་འདུག་དེ་ཡིན་དུས་སྐབས་སུ་ང་རང་ཚོ་གི་དེ་འདྲའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ན། ད་ལྟ་ཁོང་གི་ད་དུད་འགྲོ་དེ་ཚོ་གི་བདེ་བའི་གི་རྒྱུ་དེ་ག་རེ་རེད་འདུག་ཟེར། དེ་ང་རང་ཚོ་གི་ངོས་བཟུང་དགོས་ཀྱི་རེད། བདེ་བའི་གི་ཁོང་ལ་བདེ་བའི་གི་རྒྱུ་དེ་ང་རང་ཚོ་གི་ཕར་གནོད་མ་བསྐྱལ་ཡ་དེ་རེད། ང་རང་ཚོ་གི་ཕར་ལ་གནོད་མ་བསྐྱལ་བ་ཁོང་ལ་འཚེ་བ་མ་བྱས་པ་ཡིན་ན་རང་བཞིན་གྱིས་ཁོང་ལ་བདེ་བ་ཡོད་རེད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་ཡོང་སྐབས་སུ། དེ་ནི་ང་རང་ཚོ་གི་ད་ལྟ་ད་དམར་ཟས་ཀྱི་ཐོག་ལ་བཅར་ཡོང་དུས་སྐབས་སུ། དེ་ནི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད། ཁོང་གི་སྡུག་བསྔལ་དེ་ག་རེ་རེད། ཁོང་གི་ད་སྤྱིར་བཏང་གི་སེམས་ཅན་ཅིག་མ་རེད། དུད་འགྲོ་ཟེར་ཅིག་མ་རེད། ང་རང་སེམས་ཅན་ཡིན་ཆད་ཅེས། མི་ཡིན་ནའང་འདྲ། དུད་འགྲོ་ཡིན་ནའང་འདྲ། དུད་འགྲོ་ནང་ནས་ཀྱང་ཁྱི་དང་འབུ་གྲོག་མོ་ཡན་ཆད་ཀྱང་དེ་སོ་སོ་གི་སྲོག་ལུས་སྲོག་ལ་གཅེས་ཤིང་ནི་ཕངས་པ་བདག་ཏུ་འཛིན་དེ་འདྲའི་ཅིག་སྒང་ནས་སྡོད་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་ཁོང་ལ་སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད་ཟེར་ན། དེ་ང་རང་ཚོ་སྤྱིར་བཏང་གི་ད་དུད་འགྲོའི་གི་ཉེས་དམིགས་ལ་ཡང་དེ་ནས་གཅིག་ལ་གཅིག་ཟ་བའི་གི་སྡུག་བསྔལ་ཟེར། ཁོང་གི་སྡུག་བསྔལ་ཆེ་ཤོས་དེ་འདི་ཆགས་ཀྱི་ཡོད་རེད་བ། འདི་ཡིན་དུས་སྐབས་སུ་ད་ང་རང་ཚོ་མི་ཟེར་ཡ་དེ་བསམ་བློ་བཏང་ཤེས་པ་ཅིག་ཨ་ནི་བསམ་ཤེས་པ་ཅིག་སྨྲ་ཤེས་པ་ཅིག་འདོན་དགོས་ཤེས་པ་ཅིག་ཡིན་དུས་སྐབས་སུ། དེ་ནས་ང་རང་ཚོ་གི་ལུས་ལ་དཔེ་བླངས་ནས་དེ་ནས་ཁོང་ལ་གནོད་པ་བྱེད་ཉན་གྱི་མ་རེད། ཁོང་ལ་འཚེ་བ་བྱེད་ཉན་གྱི་མ་རེད། གལ་སྲིད་ངས་ཤ་ཟ་བ་ཡིན་ན་ཁོང་གི་སྲོག་དེ་ཤོར་འགྲོ་གི་རེད། དེ་ཡིན་དུས་སྐབས་སུ་དེ་ནི་ཤ་ཟེར་ཡ་དེ་དེ་ནི་ཟས་སུ་དེ་ལོངས་སུ་སྤྱོད་རུང་གི་མ་རེད་ཟེར་བའི་གི་དེ་ནས་དེ་འདྲའི་ཅིག་གི་ཐུགས་བསམ་བཞེས་པའི་ཐོག་ལ་ཡིན་ན། དེ་ནས་ད་ཁོང་ལ་ཨ་ནི་སྡུག་བསྔལ་གྱི་རྒྱུ་དང་དེ་ཡང་ཨ་ནི་བྲལ་ཐུབ་པའི་གི་ཨ་ནི་དེ་འདྲ་ཅིག་དེ་ཐོག་ལ་དུད་འགྲོ་ལ་ཡང་དེ་ནས་བདེ་བ་སྤྲོད་ཐུབ་ཀྱི་རེད་ཟེར་དེ་འདྲ་དྲན་གྱི་འདུག་ཁོང་གིས་ད་དུད་འགྲོ་དེ་ཚོ་གི་སྲོག་འདི་ཤོར་མ་དགོས་པ་ཡིན་ན། དེ་ནས་བདེ་བའི་གི་དམ་པ་མཆོག་ཏུ་གྱུར་པ་ཡང་འདི་རང་ཆགས་ཀྱི་རེད་བསམ་གྱི་འདུག་མཆོག་ཏུ་གྱུར་པ་ག་རེ་ཆགས་ཀྱི་རེད་ཟེར་ན། ང་རང་ཚོ་མི་ཡིན་ན་དེ་ནས་བདེ་བ་དམ་པ་དེ་ང་རང་ཚོ་སངས་རྒྱས་གོ་འཕང་འདི་དེ་འདྲ་ངོས་བཟུང་དགོས་ཀྱི་ཡོད་རེད། ཡིན་ནའང་དུད་འགྲོ་དེ་ཚོ་ལ་དེ་ནས་ད་ཆོས་སྒྲུབ་ཡ་གི་སྐལ་བ་ཡོད་མ་རེད། སྐལ་བ་མེད་པ་ཡིན་དུས་ཁོང་ལ་གཅེས་ཤོས་ད་ནས་གཅེས་འཛིན་ཡོད་པ་སོ་སོ་ལ་དཔེ་མི་སྲིད་ཀྱི་ཕངས་པ་དེ་སྲོག་ལས་ལྷག་པ་ཅིག་གང་ཡང་ཡོད་མ་རེད། ཁོང་རང་གི་སྲོག་དེ་མ་ཤོར་བ་དེ་འདྲ་ཅིག་ཨ་ནི་འཚོ་ཐུབ་པ་ཡིན་ན། དེ་ནི་ཁོང་རང་གི་ངོ་ལ་བདེ་བ་དམ་པ་དེ་འདི་ར་ཆགས་ཀྱི་རེད་བསམ་སྟེ་ང་རང་གིས་དེ་འདྲ་ཅིག་དྲན་གྱི་འདུག་ཞུ་ཡ་ཡིན། ཡིན་ནའང་དེ་ངས་ཞུས་པ་དེ་དེ་ནས་མཐའ་གཅིག་ཏུ་དེ་འདྲའི་ཁྱབ་པ་ཡོད་རེད་ཟེར་ཏེ་དེ་ཞུ་ཡ་མེད། ཡིན་ནའང་དེ་ནི་ད་ལྟ་ངས་བཤད་པ་དེ་སོ་སོ་གི་དེ་ནི་ང་རང་སྒེར་པ་རང་ཉིད་ཀྱི་དེ་ནས་ཚོར་མྱོང་གི་སྒོ་ནས་དེ་འདྲ་བཤད་པ་ཡིན་དུས་སྐབས་སུ་དེ་ནས་འདི་ནས་ལྷག་ཙམ་ཅིག་ཡོད་སྲིད་མ་རེད་ཟེར་དེ་འདྲ་ཅིག་དྲན་གྱི་འདུག་ཞུ་ཡིན། ཨ་ནི་ད་ང་རང་ཚོ་གི་ཕར་ལ་གནོད་པ་མ་སྐྱེལ། དེ་ནས་ཤ་མ་ཟ་བྱས་ན་དེ་ནས་ཁོང་གི་སྲོག་ཤོར་དགོས་ཡ་མེད་རེད་ལ། ཨ་ནི་ག་ནི་ཁོང་ལ་ཡ་དེ་ནས་འཇིགས་སྣང་དང་སྡུག་བསྔལ་ལ་སོགས་པ་དེ་ནས་གང་ཡང་འབྱུང་གི་མ་རེད། དེ་ཡིན་དུས་སྐབས་སུ་དེ་ནས་ང་རང་ཚོ་གི་ཨ་ནི་སྐྱབས་འགྲོ་དང་མཐུན་པ་ཡིན་པ་བྱས། ཨ་ནི་སེམས་བསྐྱེད་ང་རང་ཚོ་ཚད་མེད་བཞིའི་སྒོ་ནས་ད་ཁ་ནས་འདོན་པ་རྐྱང་པ་མ་ཡིན་པ་དེ་ནས་འདིའི་ལག་ལེན་དང་ཡང་དེ་འདྲའི་མཐུན་པ་ཅིག་དེ་འདྲ་ཅིག་ཆགས་ཀྱི་འདུག་ཟེར་དེ་འདྲ་ཅིག་དྲན་སོང་། དེ་ཡིན་དུས་སྐབས་སུ་དེ་ནས་ང་རང་ཚོ་གིས་ངེས་པར་དུ་དམར་ཟས་ཟེར་དེ་ལོངས་སུ་སྤྱད་དུ་མི་རུང་བ་དེ་ནི་ང་རང་ཚོ་གིས་མཁྱེན་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཞུ་ཡ་ཡིན། དེ་ག་ནང་བཞིན་སྤྱིར་བཏང་གི་ངས་ཞུས་པ་དེ་ད་ལྟ་ང་རང་གྲྭ་པ་གི་གྲྭ་བཙུན་འཆང་བ་ཅིག་ཡིན་དུས་དེའི་ཐོག་ལ་ཞུས་པ་རེད་མ་གཏོགས་པའི་དེ་ནི་སྤྱིར་བཏང་གི་ང་རང་ཚོ་ནང་པ་མ་ཡིན་ནའང་ཨ་ནི་དམར་ཟས་ཟེར་དེ་རྩ་བ་ཉིད་ནས་ལོངས་སྤྱོད་དུ་མི་རུང་བ་དེ་འདྲས་ང་རང་ཚོ་གི་དེང་སང་ད་འཛམ་གླིང་གི་ཨ་ནི་མཁས་པའི་ཕྱོགས་སུ་གྲགས་པ་ཨ་ནི་སྐྱེས་ཆེན་དམ་པ་རྣམས་དང་དེ་ག་ནང་བཞིན་གྱི་ཨ་ནི་ད་ཚན་རིག་པ་མཁས་པ་མང་པོ་ཅིག་གིས་ཨ་ནི་ལུང་དང་སྒྲུབ་བྱེད་མང་པོ་ཅིག་བཀོད་པའི་ཐོག་ལ་ཡ་དེ་འདྲས་ཅིག་གསུངས་ཡོད་རེད། འདི་ཡིན་དུས་སྐབས་སུ་ད་ལྟ་ང་རང་ཚོས་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་དེ་ནི་གློག་བརྙན་འདི་ནི་རིང་དྲགས་ན་དེ་ནི་ད་དུས་ཚོད་དེ་བརྙན་གསན་མཁན་དང་དེ་ནི་གཟིགས་པ་པོ་རྣམ་པ་ལ་དེ་ནི་དུས་ཚོད་མེད་པའི་རྐྱེན་དང་དེ་ནི་དེ་འདྲའི་རྐྱེན་མང་པོ་ཅིག་དེ་ནི་གཟིགས་མ་ཐུབ་པ་དེ་འདྲའི་ཆགས་འགྲོ་གི་འདུག་དེ་ཡིན་དུས་སྐབས་སུ་དེ་ནི་དེ་རིང་གི་ཨ་ནི་ད་དམར་ཟས་ལོངས་སུ་སྤྱད་མི་རུང་བའི་གི་ཐོག་ལ་ཡ་ཨ་ནི་འདི་ག་ཞིག་དེ་ནི་མཚམས་བཞག་གི་ཡིན་ཞུ་ཡིན། ཨ་ནི་འདི་གི་མུ་མཐུད་ནས་དེ་ནི་རྗེས་མ་གི་ནང་ལ་ཡ་དེ་ནས་ང་རང་ཚོ་རབ་བྱུང་ཡིན་པའི་གི་ཆ་ནས་དེ་ནས་དམར་ཟས་ལོངས་སུ་སྤྱོད་དུ་མི་རུང་བ་དང་དེ་ག་ནང་བཞིན་གྱི་དེ་ནས་དེའི་རྗེས་སུ་དེ་ནས་དུས་ཚོད་ཡོད་པ་འདྲ་པོ་ཡིན་ན་དེ་ནས་ང་རང་ཚོ་གི་ཨ་ནི་ད་དེང་སང་གི་མཁས་པ་རྣམས་ཀྱི་གསུང་ཚུལ་དང་ཡང་ན་དེ་ནས་དཔེའི་སྒོ་ནས་དེ་ནས་དམར་ཟས་དེ་ལོངས་སུ་སྤྱོད་དུ་མི་རུང་བའི་སྐོར་ལ་ཡ་དེ་ནས་དེ་འདྲ་ཅིག་དེ་ནས་ཞུ་ཡ་གི་དེ་ནས་འཆར་གཞི་དེ་འདྲ་ཅིག་ཨ་ནི་བཏིང་ཡོད་ཞུ་ཡིན། དེ་ཡིན་དུས་སྐབས་སུ་དེ་ནས་དེ་རིང་གི་དུས་ཐུང་གློག་བརྙན་འདི་ཨ་ནི་འདི་ག་མཚམས་བཞག་ནས་ཨ་ནི་མ་འོངས་པའི་གི་ད་དུས་ཐུང་གི་གློག་བརྙན་ཐོག་ལ་ཡ་དེ་མུ་མཐུད་ནས་ཞུ་ཆོག་པ་ཞུ་ཡིན། ཨ་ནི་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡིན། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་མྱུར་སྒྲོལ་ཤོག།